འོ་ལགས་སོ། དེ་ནས་ད་རྒྱལ་སྲས་ལག་ལེན་འཁྲུལ་མེད་ཡིན་པར་བསྟན་པ་ཟེར་བ་འདིའི་སྐབས་ལ་ད་ང་ཚོ་བསམ་བློ་གཏོང་དགོས་ས་གཙོ་བོ་གཅིག་ང་ཚོ་ཧ་གོ་དགོས་ཡ་གཙོ་བོ་གཅིག་དེ་ག་འདྲ་འདུག་ལབ་ན། རྒྱལ་སྲས་ཐོགས་མེད་བཟང་པོ་གི་སྐབས་འདི་ལ་ཨ་ནི་རྒྱལ་སྲས་ལག་ལེན་37མ་ཟེར་བ་གི་ཨ་ནི་གཞུང་དེ་འདྲ་ཅིག་བརྩམས། དེ་འདྲ་ཅིག་བརྩམས་པའི་རྗེས་ལ་ཁོང་གིས་ག་རེ་གསུངས་པ་རེད་ལབ་ན། ང་རང་གིས་བརྩམས་པའི་རྒྱལ་སྲས་ལག་ལེན་37དེ་ཨ་ནི་ཡང་དག་པ་ཡིན་ཟེར། འཁྲུལ་བ་མེད་པ་ཡིན་ཟེར། དེ་འདྲ་གསུངས་པ་རེད། ཡང་དག་པ་ཡིན། འཁྲུལ་བ་མེད་པ་ཡིན་པའི་རྒྱུ་མཚན་ལ་ག་རེ་གསུངས་པ་རེད་ལབ་ན། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར་ཟེར་ལབ་པ་རེད། མདོ་ལབ་དུས་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་གི་ཁོང་གིས་གསུངས། དམ་པ་ལབ་དུས་ཁོང་གི་རྗེས་སུ་འབྲངས་པའི་རྒྱན་དྲུག་མཆོག་གཉིས། དཔེར་ན་མགོན་པོ་ཀླུ་སྒྲུབ་དང་ཡང་མིན་ན་འཕགས་པ་ཐོགས་མེད་ལ་སོགས་པ་རྒྱན་དྲུག་མཆོག་གཉིས། ཨ་ནི་འོ་དེ་འདྲ་གི་གཞུང་ལ་བརྟེན་པ་ཡིན། རྒྱུ་མཚན་དེ་གིས་ཁོང་གིས་བསྟན་པའི་ལག་ལེན་37དེ་ཡང་དག་པ་ཡིན་པའི་སྒྲུབ་བྱེད་རྒྱུ་མཚན་ལ་དེ་དྲངས་པ་རེད། དེ་རེད་བ། དེ་གཅིག་རེད། སྒང་ནས་འདིའི་སྒང་གི་ནི་ང་ཚོ་གང་གིས་དོན་དུ་མཛད་པ་ཟེར་བ་གི་ཤོ་ལོ་ཀ་དེའི་ནང་ལ་ཡང་ག་རེ་གསུངས་པ་རེད་ལབ་ན། ཨ་ནི་མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དེ་གསུངས་པ་རེད། ཤོ་ལོ་ཀ་འདི་གཉིས་ཆ་ནང་ལོགས་ལ་ཨ་ནི་མདོ་དང་རྒྱུད་ནས་གསུངས་པ་རེད་ཟེར་བ་འདྲ་བོ་དང་། མདོ་དང་དམ་པའི་གསུང་གི་ཨ་ནི་རྗེས་སུ་འབྲངས་ཟེར་བ་འདྲ་བོ་དེ་འདྲའི་ཐེངས་མ་གཉིས་སླེབས་སོང་བ། ང་ཚོ་ནང་པ་སངས་རྒྱས་པའི་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་ག་འདྲ་ཅིག་ཡིན་ན་ཡང་ཁུངས་དགོས་ཀྱི་ཡོད་པ་རེད། རེད་བ། ཁུངས་ག་འདྲ་ཅིག་ཡིན་ན་ཡང་མཐར་གཏུགས་ན་སྟོན་པ་ཤཱཀྱ་ཐུབ་པ་ལ་ཐུག་པ་ཅིག་དགོས་ཀྱི་ཡོད་རེད། སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་ལ་ཁུངས་གཏུགས་ཡ་མེད་ན་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་ཡོད་མ་རེད། ད་དེ་རེད། འོ་དེ་འདྲ་ཡིན་ཙང་ཁོང་གིས་སྐབས་འདི་ལ་ཡང་རྒྱལ་སྲས་ལག་ལེན་37དེ་ཨ་ནི་མདོ་དང་དམ་པའི་གསུང་ལ་བརྟེན་པ་ཡིན། འོ་དེ་འདྲ་གསུངས་འདུག་ག་རེ་གསུང་གི་ཡོད་པ་རེད་ལབ་ན། ཁུངས་དང་ལྡན་པ་ཡིན། རྒྱུ་མཚན་དང་ལྡན་པ་ཡིན། འཁྲུལ་བ་མེད་པ་ཡིན་ཟེར་བ་དེ་བསྟན་པ་རེད། དེ་ནས་རྒྱལ་སྲས་ལག་ལེན་37མ་གི་གཞུང་འདི་ལ་མཚོན་པ་ཡིན་ན། མང་ཆེ་བ་ཅིག་བྱང་ཆུབ་སྤྱོད་འཇུག་ཆེན་མོ། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་པོ་གི་ནང་དོན་མདོར་བསྡུས་པ་ལྟ་བུ་ཅིག་རེད། བྱང་ཆུབ་སྤྱོད་འཇུག་ཆེན་པོ་ལབ་ན་ཧ་ལས་པའི་གཞུང་ཆེན་པོ་དང་ཨ་ནི་ཚིག་མང་པོ་དེ་འདྲ་ཡོད་རེད་བ། ཨ་ནི་བྱང་ཆུབ་སྤྱོད་འཇུག་ཆེན་མོ་གི་ནང་དོན་ཕལ་མོ་ཆེ་ཅིག་ཨ་ནི་རྒྱལ་སྲས་ལག་ལེན་37འདིའི་ནང་ལ་འདུས་བསྡད་ཡོད་རེད། བྱང་ཆུབ་སྤྱོད་འཇུག་ཆེན་མོ་དེ་ཐུབ་པའི་གསུང་རབ་སྤྱིའི་དགོངས་འགྲེལ་ཡིན་ཟེར་གསུངས་ཡོད་རེད། ཐུབ་པའི་གསུང་རབ་སྤྱིའི་དགོངས་འགྲེལ། ཐུབ་པའི་གསུང་རབ་སྤྱིའི་དགོངས་འགྲེལ་ལབ་ནས་སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་ཐམས་ཅད་ཚང་མ་གི་འགྲེལ་བ། མདོར་ན་སྟོན་པ་ཤཱཀྱ་ཐུབ་པས་གསུངས་པའི་ཆོས་ཕུང་84000གི་ཨ་ནི་ནང་དོན་འདྲ་ན་འདྲ། ནང་ལོགས་ལ་གསལ་བའི་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་ཚང་མ་དེ་བྱང་ཆུབ་སྤྱོད་འཇུག་ཆེན་མོ་ནང་ལོགས་ལ་ཚང་གི་ཡོད་རེད། བྱང་ཆུབ་སྤྱོད་འཇུག་ཆེན་མོ་ཡིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཚང་མའི་ནང་དོན་ཚུར་མདོར་དྲིལ་ནས་གསུངས་པ་རེད། ཚུར་བསྡུས་ནས་གསུངས་པ་རེད། འོ་དེ་འདྲ་ཅིག་རེད། བྱང་ཆུབ་སྤྱོད་འཇུག་ཆེན་མོ་གི་ནང་དོན་དེ་རྒྱལ་སྲས་ཐོགས་མེད་བཟང་པོས་ཨ་ནི་ལག་ལེན་37དུ་བསྡུས་ནས་བསྟན་པ་རེད། འོ་དེ་འདྲ་ཅིག་རེད། ཨ་ནི་སྐབས་འདི་ལ་ང་ཚོ་ད་དེ་འདྲ་ཅིག་ཧ་གོ་ན་འགྲིག་གི་འདུག་བསམ་གི་འདུག་འོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།